པ་ནང་ལ་ཤི་དོ་རེད་གོ། ཨ་རེ། ནང་ནི་འཇིག་རྟེན་འདི་གི་ཐོག་ནས་ཚེ་ཐུང་དགོས་ན་ད་དེ་རེད། མི་རིགས་གི་ལོ་ཆུང་དགོས་ན་དེ་རེད། ལོ་ཆུང་དགོས་ན་མ་ཁོག་པ་ནང་ཡོད་དེ་ལོ་ཆུང་ཟིག་ཡོད་མ་རེད་དེ། ད་བར་དོ་རྣམ་པར་ཤེས་པ་དེ་མ་ཁོག་ཤི་མ་ཐག་པ་རེད། དེ་ཡང་ཕར་ཤི་འདི་སུ་ཡོད་ར། དངོས་གནས་དྲང་གནས་ང་ཚོ་དེ་ལ་བསམ་བློ་གཏོང་དུས་ང་ཤི་རན་མེད། ལོ་ཆུང་ཆུང་ཡིན། ན་སུ་མེད་ཚ་སུ་མེད་དྲན་ཡིན་གྱི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་རེད་དུ་ཡོད་རེད། ཆོས་ལ་གཞི་བཞག་ཅིག་སྐད་ཆ་བཤད་ན་དེ་འདྲ་རེད། ཡང་དེ་ལས་དེ་ཚ་ལོ་ཆེ་ཟེར་གི་རེད། མ་མངལ་ནས་ཚེ་སྐྱེས་མ་ཐག་པ་མདང་སྐྱེས་བསྡད་མདང་ཤི་བསྡད་ཟིག་ཡོད་རེད། དེ་ང་ཚོ་ལོ་ཆེ་དེ་ལས། ཨོ་དེ་འདྲའི་བྱས་ནས་མི་རྟག་པ་དྲན་ཡ་ཆོས་ལ་འབད་བརྩོན་བཟོ་ཨེ་ཐུབ་ལྟ་གི་རེད། ཡང་འགའ་རེ། ལོ་གསུམ་བཞི་བཞི་ལྔ་ཡག་ཆེ་ནད་ཐོག་མ་ཐོག་རྐང་པ་ཁ་ལ་འགྲོ་ཤེས་མི་ཤེས། ཨ་ཉོ་རྩེད་མོ་རྩེ་འདི་གི་དེ་སོ་ཤོར་འདི་ལས་ཁ་གྲག་ཤེས་མི་ཤེས། ང་ཚོ་མ་ཤེས་པ་གི་རྒྱུ་མཚན་མཁྱེན་གི། ཡང་འགའ་རེ་ཕོ་གསར་མོ་གསར་གཞོན་ནུ་ལང་ཚོ་དར་ལ་བབས་ནས་ཤི་འགྲོ་མཁན་གི་ལས། ང་ཚོ་ཚི་དགོས་ས་ཐུག་གི། ཤི་མ་རན་པ་གི་རྒྱུ་མཚན་ཅི་བཤད་རྒྱུ་རེད། དེ་འདྲ་རེད་གི་ལས། དེ་ནས་འགའ་རེ་གི་ཡ་ང་ན་མི་དྲག་ཨེ་ཟིག་ཤི་མ་རེད་དྲན་ན་ནད་པ་མ་ཤི་གོང་ནད་གཡོག་ཤི་བསྡད་ཟིག་མང་པོ་ཡོད་རེད། འཇིག་རྟེན་འདི་གི་ཐོག་ལ་ཞིབ་འཇུག་བྱེད་དུས་དངོས་གནས་དྲང་གནས་ད། ང་ཚོ་གི་སྔོན་གྱི་ལས་དབང་ཅིག་གི་ངོ་འདྲ་ཤེས་དེ་ཕར་ངོ་ཕར་ཚུར་ངོ་ཚུར་ཤེས། དེ་འདྲ་ཚེ་ཁྱེད་ཚོ་གི་སྐར་མ་གང་རེ་ཡིན་ན་ང་ས་ལ་ཅིག་དགའ་དགའ་འདྲ་ཅིག་སྤྲོ་སྤྲོ་འདྲ་ཅིག་ཁྱེད་མོས་པ་མེད་ན་ཡོད་མདོག་འདྲ་ཞིག་བལྟས། དེ་འདྲ་ཚེ་འོང་འདུག་དུས་ངས་ཁྱེད་ཚོ་ཨ་འདྲ་ཚེ་ཁྱད་པར་ཤང་ས་ལ་ལྟ་འདུག་དུས། འདི་ཚོ་གི་མི་ཚེ་སྐྱེལ་བདེ་བ་ཐོབ་ཟིག་གི་རྒྱུ་དགེ་བ་ག་ཚོད་འགྲོ་ཡོད་ནའང་དྲན། ངའི་བསམ་བློ་དངོས་གནས་དྲང་གནས་ཁུར་ཡོང་འདུག་ཁྱེད་ཚོ་འདི་འདྲ་ཚེ་ཁྱད་པར་ཤང་འགྲོ་འདུག་ས་ལ་ལྟ་འདུག་དུས། ངོ་མ་དྲན་ཡོང་འདུག་འདི་ཚོ་ཨ་རེ་ཤེས། ད་མི་ཚེ་དེ་ལ་ཆོས་དཀོན་མཆོག་འདྲ་བོ། དེ་འདྲ་ཚེ་མི་ཚེ་ཆོས་ཀྱི་ཆེད་དེ་སྐྱེལ་ཡིན་ན་ཁྱེད་འདྲ་དགའ་ས་གི་དྲན། དངོས་གནས་དྲང་གནས། འོ་དེ་འདྲ་དྲན་ཡིན་འདུག་དེ་དེ་རེད། ད་ནི་ག་ངས་ཁྱེད་ཚོ་ཁྱད་པར་ཤང་འདི་འདི་ག་རྫོགས་སུ་ཡོད། ཨ་རོ་ཚོ། འདི་ལས་ཀ་ལ་འགྱུར་ཤུགས་རེད་གོ། གཟབ་གཟབ་གྱིས་ཟེར་སུ་ཡོད། ལས་ཀ་ལ་འགྱུར་ཤུགས་རེད་ཟེར་གྱི་ཅི་ཟེར་སུ་ཡོད་ཟེར་དུས། ཐ་མལ་པ་ཅིག་གི་ལས་ཀ་ལས་དེ་ལས་འདྲ། འདི་སངས་རྒྱས་པའི་ཆེད་དུ་ལ་ཚོགས་བསགས་སྒྲིབ་སྦྱང་ཡིན་དྲན་ཡང་དྲན་ཐུབ་ན་ཆོས་རེད། དེ་མིན་ན་ལས་ཀ་རེད། རྒྱུ་མཚན་ཅི་གང་ཡང་ཡོད་མ་རེད། དེ་དེ་འདྲ་ཡིན་དུས་དེ་ལ་དེ་དེ་འདྲའི་ཟེར་འདི་དེ་སོང་ན་ངས་ཁྱེད་ཚོ་འདི་ན་སྐར་མ་ཁ་ཤས་ཆད་པ་ཤང་དེ་འདྲ་བཟོ་དེ་དེ་ཟེར་གི་དེ་ཚད་དེ་འཕྲོ་བརླག་ཤོར་མ་སོང་ན་ཡང་དོན་དང་བཅས་པ་ཅིག་རེད་དྲན་ཡང་དངོས་གནས་དྲང་གནས་ངས་ཁྱེད་ཚོ་རྫོགས་འདི་སོ་དེ་འདྲ་ཡིན་དུས་དེ་ལ་དེ་ཁྱེད་ཚོ་ད་བར་དུ་ཧྲིལ་པོ་ཧྲིལ་པོ། ད་ང་གི་ཁ་བདེ་ཁུ་ཙམ་མ་དྲན། ཁྱེད་ཚོ་ཤི་ས་ལ་བསམ་བློ་ཟིག་གཏོང་རོགས་བྱེད་དང་དེ་ནས་དེ་ཡིན། ཕུ་བརྒྱ་ཞིག་སྟོང་ཞིག་ཕུ་ཞིག་མདའ་ཞིག་བྱས་ན་མ་བྱས་ན། དངོས་གནས་དྲང་གནས་དོན་ཡང་དག་དོན་གྱི་སྙིང་པོ་ང་ཚོ་ཤི་དུ་མི་སྐྲག་སེང་གི་ཆོས་ཅིག་ཨེ་འགྲོ་ལྟ་རོགས་བྱེད། འོ་དེ་འདྲ་རེད། ཤི་དུ་མི་སྐྲག་སེང་གི་ཆོས་དེ་ཁྱེད་ཚོ་འདྲི་ས་མང་གི་དྲན་ན། སྐྱབས་འགྲོ་འདོན་ཤོག་དུ་ཤི་དུ་སྐྲག་མི་དགོས་པའི་གི་འགན་ངས་ཁུར་བཅུག་དངོས་གནས་དྲང་གནས་ཁུར་བཅུག་སྐྱབས་འགྲོ་གི་མ་ཕོ་མ་བ་སེང་ཅི་ཡོད་རེད། དེ་དེ་འདྲ་རེད་གི། དེ་ནས་དེ་ཡིན་དུས་དེ་ལ་ད། ངས་ཀ་རེ་ཀ་རེ་དྲན་ཡོང་འདུག་རྒས་པ་འདི་སོང་ན་ཨ་དྲིན་ཆེན་རྩ་བའི་བླ་མ་ད་ཤི་མི་ཕོད་ནི་ཟེར་རྒྱུ་ཡོད་མ་རེད། ང་ཤི་ཕོད་ས་མི་འདུག་ནི་ཟེར་ས་ཅི་ཡོད་མ་རེད། ཤི་ནི་དགོས་ལེ་རེད། ཆོས་ནི་ཡོད་ལེ་མ་རེད། ད་དྲིན་ཆེན་རྩ་བའི་བླ་མ་ཁྱེད་འདྲ་དགོས་རེད་དྲན། ངས་དངོས་གནས་དྲང་གནས་དྲན་ཡོང་འདུག་ཨ་རོགས་ཚོ་གཟབ་གཟབ་གྱིས་གཟབ་གཟབ་གྱིས། ནངས་སྔ་ལངས་ནུབ་ཉལ་ཚེ་བྱས་ན་དེ་ནས་ཁྱེད་ཚོ་ཇོ་བོ་རེ་རེ་ཡིན་ན་བཀུག་ཨེ་ཐུབ་ཐུབ། ཚོགས་རེ་རེ་ཡིན་ན་ཕུལ་ཨེ་ཐུབ་ཐུབ། སྐྱབས་འགྲོ་རེ་རེ་ཡིན་ན་འདོན་ཨེ་ཐུབ་ཐུབ་དང་། དངོས་གནས་ང་ཚོ་ཤི་བོ་སྐྱེ་དགོས་རེད། གསོན་པོའི་རིམ་གྲོ་རེད། ལྷ་བླ་མ་གི་སྐུ་རིམ་རེད་དུ་ཡོད་རེད། དྲིན་ཕ་མ་གི་དྲིན་ལན་རེད་དུ་ཡོད་རེད། རང་རང་སོ་སོ་མི་ལ་ཐོབ་པའི་གི་དོན་གོ་རེད་དུ་ཡོད་རེད། དེ་འདྲའི་དགོས་རེད་མ་གཏོགས་པ་དེར་ཁ་ཚང་དངོས་གནས་དྲང་གནས་ང་ཚོ་ཐ་ན་ད་ངས་ལྟ་འདུག་དེ་ལ་ཁ་པར་དེ་སོ་ནང་ནས་གཉེན་ཉེ་འབྲེལ་གི་ཚོགས་པ་བཙུགས་ཡོད་ས་མང་པོ་ཡོད་ས་རེད། དེའི་ནང་བཞིན་གྱི་ཆོས་བཤད་ས་གི་དྲ་ལམ་ནང་ནས་མང་པོ་ཡོད་ས་རེད། སྐད་ཆ་བཤད་ས་མང་པོ་ཡོད་ས་རེད། རྩེད་མོ་རྩེ་ས་དེ་འདྲ་ཡོད་ས་རེད། དེ་འདྲའི་བསམ་བློ་ཅིག་བཏང་། ཕ་ཆོས་ཁ་ངུ་སྣ་སེ་འུར་སྒྲ་སྐད་རྒྱག་ཤུགས་འདི་ནི་འཛམ་བུ་གླིང་དེ་འུར་དཀྲུག་འགྲོ་ས་མི་སྐྲག་ནས་དྲན་དགོས་ཟེར་འུར་སྒྲ་ཉེ་ལེ། ཆོས་ཟིག་སྒྲུབ་ཀྱི་ཨིན་འཁོར་ཚོ། སྡིག་པ་སྤོང་གི་ཨིན། དགེ་བ་སྒྲུབ་ཀྱི་ཨིན། སྐྱབས་འགྲོ་ཟིག་འདོན་ཤུགས་འདི་འཇང་སྐྱ་གི། ཆུ་ཁུ་འདུག་མཁན་ཆུ་ཁུ་གི་ནང་ལ་ཆུ་ཆོག་ལོག་ཡོད་པ་ནང་བཞིན་འཇང་སྐྱ་གི་འུར་སྒྲ་ཉེ་ལེ། བསྡད་དུ་ཡོད་ན་གི་འཇང་སྐྱ་གི་རྒྱུག་འགྲོ་མཁན་ཅིག་དངོས་གནས་དྲང་གནས་རེད་འདུག་དེ་ཆི་རེད་བཟོ་དུ་བས་བསོད་ནམས་ཟད་པའི་གི་སྔ་ལྟས་རེད། ཧ་གོ་གི་རེད། ང་ཚོ་ཚེ་འདིའི་ལུས་ལྷ་ལ་གྲོལ་འདུག་དགོས་མ། དེ་ནས་གུར་ཕུ་མ་ལ་གྲོལ་འདུག་དགོས་མ་རེད། འོ་རྒྱུ་མཚན་དེ་འདྲའི་རེད། ངས་ཁྱེད་ཚོ་སེམས་དཀའ་བའི་ ཚིག་ལ་སྙན་པོ་སྐྱེས་དང་ནད་མཁྲིས་པའི་སྨན་ལ་དེ་ནས་ཞིམ་པོ་ཟིག་ཡོད་མ་རེད། ངས་ཁྱེད་ཚོ་ལ་ད་ཚེ་རབས་སྔོན་མ་ལས་དབང་སྐྱེས་གི་ང་ཚོ་ངོ་ཤེས་ཅན་ཆོས་ཆོག་དེ་དེ་ཡུལ་ཁ་རུ་རེ་བ་རྒྱལ་ཆུ་ཆུ་ཅིག་ནས་རེ་བ་རྒྱལ་ལ་ཡིན་མ་གཏོགས་པ་གི་བཀའ་ཆེ་གནང་ལེ་མེད། མི་ཕྱུགས་རྣམ་གསུམ་གི་བཀའ་ཆེ་མེད། དངོས་གནས་དྲང་གནས་འདི་མི་ཕྱུགས་ཕ་འདི་མི་ཕྱུགས་ཡ་འདི་མི་ཕྱུགས་ཟེར་དེ་འདྲ་ཆི་ཟེར་སི་མེད། སོ་སོ་ལ་བསམ་བློ་གཏོང་སྟངས་ཀྱི་རེ་བ་རྒྱལ་ཡོད་ཅེ་ན་ཨ་ཙི་ཤི་ས་ལ་ད་ལོ་ནང་ཚ་ལ་བལྟས་ན་བསམ་བློ་གཏོང་རོགས་བཟོ་རེད་དྲན་དེ་དེ་འདྲ་ཟེར་ལེ་ཡིན། འོ་དེ་འདྲ་རེད། དེ་ནས་ངས་སྐྱབས་འགྲོ་འདོན་ཚེ་བདུད་རྩ་རྫི། དེ་འཇིག་རྟེན་འདི་གི་སྣང་བ་འདི་ཕ་ང་རུ་དང་པོ་འདུག་བདེ་པོ་གདན་ཁ་འདུག་ཚ། སྐད་བཏགས་འདི་ས་རྡོ་རི་བྲག་ལ་སྲིད་པ་འདི་ནི་གི་མ་ཐག་སྣང་བ་ཚང་མ་ནམ་མཁའ་ལ་དུ་སྤྲིན་ཡལ་བ་ནང་བཞིན་ཡར་འཐེན་དྲན། དེ་ཚ་འདུག་དེ་ནས་འཇིག་རྟེན་ཁམས་འདི་འབེན་འདྲི་ཡ་ཡི་གི་ས་གཞི་སྔོ་ཏིང་ངེ་བ་ཞིག་སྐྱེས་སོང་དྲན། དེའི་དབུས་ནས་ཡར་དཔག་བསམ་ཤིང་གི་སྡོང་པོ་ཡལ་ག་ལོ་མ་མེ་ཏོག་འབྲས་བུ་ཕུན་སུམ་ཚོགས་བསྡད་པ་ཅིག་ཡོད་དྲན། དེ་གི་སྟེང་ལ་མེ་ཏོག་འདབ་མ་བཞི་ཅན་ཤར་ལྷོ་ནུབ་བྱང་བཞི་ལ་ཁ་གྱེས་བསྡད་པ་ཅིག་ཡོད་དྲན། དེ་གི་ལྟེ་བ་ལ་སེང་ཁྲི་པད་མ་ཉི་མའི་གདན་གྱི་སྟེང་དུ་བླ་མ་རྡོ་རྗེ་འཆང་འདི་ལ་ཚུལ་བཞིན་གྱི་ལ་འདིའི་དབུས་ལ་བཞུགས་བསྡད་ཟིན་འདི་འདྲའི་ཅིག་བླ་མ་རྡོ་རྗེ་འཆང་སྔོ་རི་ལས་སྐྱེ་གནས་ཀུན་འདུས་སུ་དབུས་དེ་དེ་འདྲའི་ཅིག་ནས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་དགུ་ལ་བཞུགས་ཡོད་དྲན། རྩ་བའི་བླ་མ་རེད། རང་རང་བཀའ་དྲིན་སྐྱོང་མཁན་གྱི་བླ་མ། དེ་གི་མདུན་ལ་ད་ཀྱེ་རྡོ་རྗེ་ལྷ་དགུ་ལ་སོགས་པ་གཙོ་བརྩིས་པ་འགི་ལེ་དེ་སོགས་ཡི་དམ་དཀོན་མཆོག་རེད། དེ་ནས་གཡས་ངོས་ཀྱི་འདབ་མ་སྟེང་དུ་ལ་སྟོན་པ་ཤཱཀྱ་ཐུབ་པ་གཙོ་བརྩིས་པའི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་བཞུགས་ཡོད་དྲན། སངས་རྒྱས་དཀོན་མཆོག་རེད། གཡས་ངོས་ཀྱི་འདབ་མ་སྟེང་ལ་འཇམ་པའི་དབྱངས་གཙོ་བརྩིས་པའི་གི་དགེ་འདུན་དཀོན་མཆོག་ཁྲ་བུ་ངེས་བཞུགས་ཡོད་དྲན། དགེ་འདུན་དཀོན་མཆོག་རེད། རྒྱབ་ངོས་ཡོད་ལ་ཆུ་པོ་ཏི་བྲག་རི་བརྩིགས་པ་ལྟ་བུ་ཟིག་ཡོད་དྲན། བླ་མ་རྡོ་རྗེ་འཆང་སྐུ་རྒྱབ་དང་ལ་པོ་ཏི་ཅན་ཆུང་འདི་ལ་དཔེར་ན་པོ་ཏི་བརྩིགས་འགི་ལེ། གདོང་འདི་རང་ལ་ཚུར་བསྟན་ཡང་ཡང་ལ་བརྩིགས་འགི་ལེ། ཡན་དེ་སོ་ཐ་བྱས་ནས་རིན་པོ་ཆེ་གི་དྲ་མིག་གི་ནང་ལ་ཡི་གེ་གདོང་འདི་རང་ལ་ཚུར་བསྟན་ནས་ཨ་ལི་ཀ་ལི་གི་སྒྲ་སྒྲོག་ཅན་ཁྲ་ཆེན་ཆེན་བཞུགས་ཡོད་དྲན། དེ་ཆོས་དཀོན་མཆོག་རེད། གཡས་ངོས་དགེ་འདུན་དཀོན་མཆོག་བཙལ་དུ་མཐའ་ཁ་ནས་འདི་ནས་ཕ་ཆོས་སྐྱོང་ནང་གི་མཐའ་བསྐོར་བ་བཞུགས་འགི་ལེ། བཀའ་སྲུང་དམ་ཅན་རྒྱ་མཚོ་ནང་གི་དེ་ཆོས་སྐྱོང་དཀོན་མཆོག་དེ་ན་བཞུགས་དུ་ཡོད་དྲན། དྲན་ཚར་དུ་སྒང་ཚ་ལེ་རེད། ཁྱེད་ཚོ་སྒང་ཤེས་མི་ཤེས་ཟེར་མང་པོ་ཤེས་གི་མ། ང་རང་སྔ་སོ་དང་ལ་སྐྱབས་གནས་དམ་པ་100%བཞུགས་དུ་ཡོད་དྲན། ཡིད་ཆེས་ཀྱིས་ཤོག་ཨོ་དེ་རེད། སྐྱ་ཡི་སྒང་དེ་ནས་རང་ཨ་ལ་གཙོ་ཚེ་རང་གི་གཡས་ལ་ཚེ་འདི་ཡི་ཕ། གཡོན་ལ་ཚེ་འདི་ཡི་གི་མ། མདུན་དུ་གདོན་འདྲེ་གནོད་བྱེད་ཐམས་ཅད་རྒྱབ་དང་མཐའ་སྐོར་ཀུན་ཏུ་རིགས་དྲུག་བར་དོ་དུ་སྐྱེས་པའི་ད་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འདུས་དུ་ཡོད་དྲན་ནས། དེ་ནས་སྐྱབས་འགྲོ་འདོན་སོགས་དྲན། བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་རྫོགས་ཚར་དུ། དེ་དབུས་ཀྱི་བླ་མ་དཀོན་མཆོག་ལ་དམིགས་པ་གཏད་ནས་བླ་མ་ལ་སྐྱབས་སུ་མཆིའོ་རྫོགས་དུ་ཐབས་ལམ་འདྲེན་དུ་སོགས་དྲན། མདུན་གྱི་ཡི་དམ་གཡས་ཀྱི་སངས་རྒྱས་གཉིས་ལ་དམིགས་པ་གཏད་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་རྫོགས་དུ་ཐབས་ལམ་བསྟན་པ་པོ་མཛད་དུ་སོགས་དྲན། རྒྱབ་ཀྱི་ཆོས་དཀོན་མཆོག་ལ་དམིགས་པ་གཏད་ནས་ཆོས་ལ་སྐྱབས་སུ་མཆིའོ་རྫོགས་དུ་ཐབས་ལམ་དངོས་མཛད་དུ་སོགས་དྲན། དགེ་འདུན་དཀོན་མཆོག་དང་མཐའ་སྐོར་མཁའ་འགྲོ་ཆོས་སྐྱོང་དཀོན་མཆོག་ལ་དམིགས་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུ་ཐབས་ལམ་སྒྲུབ་པའི་བརྡ་སྒྲོག་མཛད་དུ་སོགས་དྲན། དམིགས་པ་གཏད་ནས་སྐྱབས་འགྲོ་བརྒྱ་སྟོང་ཁྲི་འབུམ་ཆུ་འདོན་ཐོག་ན་དེ་འདོན་འཇིག་རྟེན་སྙིང་རྗེ་བསམ་བརྗོད་ཀུན་ནས་བསླངས་ཏེ་སྐྱབས་འགྲོ་འདོན། དེ་ནས་མཐའ་ལ་ཧ་མཐའ་བཞག་ཏུ་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་བདག་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྗེ་བཙུན་གྱི་ལག་ཏུ་གསོལ་ཟེར་ཐལ་མོ་སྙིང་ག་ལ་སྦྱར་ནས་གསོལ་བ་འདེབས། དེ་འདེབས་མ་ཤེས་ན་གི་བླ་མ་དཀོན་མཆོག་མཁྱེན་དྲན་ཤེས་དུ་འདྲ་རེད། དེ་གི་ཐུགས་ཀར་ནས་འོད་ཟེར་དཀར་སེར་དམར་ལྗང་ཚུར་འཕྲོས་ཙང་དྲན། རང་གཞན་སེམས་ཅན་ཐམས་ཅད་ལ་ཕོག་ནས་ཚོགས་གཉིས་རྫོགས་སྒྲིབ་གཉིས་བྱང་སེམས་རྟོག་མེད་ཆོས་སྐུ་ལུས་ཟག་མེད་བདེ་བ་ཆེན་པོ་སངས་རྒྱས་ཐེ། སེམས་ཅན་ཚང་མ་འུར་སྒྲ་ཉིད་ལས་ག་ག་གང་ཅིག་གི་ཞིང་ཁམས་ལ་ཡར་འཕུར་འགྲོ་ཐེ་དྲན། དེ་ནས་སྐྱ་ཡི་ནང་མཐའ་ནས་འོད་དུ་ཞུ་དབུས་ཀྱི་བླ་མ་རྡོ་རྗེ་འཆང་ལ་ཐིམ། རྡོ་རྗེ་འཆང་དེ་འོད་སྔོན་པོ་གཟུགས་ལ་འགྱུར་ནས་རང་གི་སྤྱི་བོ་ནས་ཚུར་ཐིམ་རང་སེམས་དང་འདྲེས་ཐེ་དྲན། དེ་ངང་ལ་སེམས་མ་བཅོས་རང་བབས་སུ་ཕ་ག་ལས་མཉམ་པར་བཞག་དེ་འདྲ་བཞག་པའི་ཚེ་དེ་ནས་སེམས་ངོ་བལྟ་ཤེས་མཁན་འོ་ན་དེ་ནས་སེམས་ངོ་བལྟ་ཆོག་རེད། གསལ་བ་དགེ་འདུན་དཀོན་མཆོག་སེམས་གསལ་བ་དེ་དགེ་འདུན་དཀོན་མཆོག་སྟོང་པ་ཆོས་དཀོན་མཆོག་ཟུང་འཇུག་སངས་རྒྱས་དཀོན་མཆོག་ངོ་བོ་བརྒྱད་བྲལ་བླ་མ་དཀོན་མཆོག་རེད། དེ་ངོ་ཤེས་པའི་ངང་ལ་འཛིན་མེད་འདི་བཞག་དེ་ཡང་དང་པོ་སྐྱབས་འགྲོ་རེད། དེ་དེ་འདྲ་བྱས་དེ་ནས་མཇུག་དགེ་བ་བསྔོ་བ་འདི་དཔལ་ལྡན་བཟོས། དེ་ནས་དགེ་བ་འདི་ཡིས་མྱུར་དུ་བདག་བླ་མ་དཀོན་མཆོག་འགྲུབ་གྱུར་ནས། མཛད་ན་འདྲ། ཡང་ན་དཀོན་མཆོག་གསུམ་པོ་འགྲུབ་གྱུར་ནས། འགྲོ་བ་སྐྱེས་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་གང་དུ་སྐྱེས་པའི་ཚེ་རབས་ཐམས་ཅད་དུ་དཀོན་མཆོག་གསུམ་པོ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་དང་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ད་དེ་འདྲའི་བྱས་ནས་བསྔོ་བ་སྨོན་ལམ་བཟོ། དེ་ནས་སངས་རྒྱས་ཡོན་ཏན་བསམ་མི་ཁྱབ། དམ་པའི་ཆོས་ནི་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་པ་ལ་དད་བྱས་པས། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་དུ་སྐྱེ་བར་ཤོག་ད་དེ་འདྲའི་འདྲ་བོ་སྨོན་ལམ་བརྒྱབ། དེ་ནས་དངོས་ཀྱི་བླ་མ་རྣམས་ཀྱི་ཐུགས་རྗེ་དང་བསླུ་མེད་དཀོན་མཆོག་སངས་རྒྱས་བྱིན་རླབས་དང་ཆོས་སྲུང་དམ་ཅན་རྒྱ་མཚོའི་ནུས་མཐུ་ཡིས་ཅི་བསམ་ཆོས་བཞིན་འགྲུབ་བཀྲ་ཤོག་ཟེར། དེ་འདྲའི་བཀྲ་ཤིས་སྨོན་ལམ་ཟེར་དེ་ལ་ཡིན་ན་དེ་དེ་རེད། ད་དེ་དགེ་བའི་རྩ་བ་དེ་གི་སེམས་ཅན་ཐམས་ཅད་སངས་རྒྱས། ཨོ་དེ་འདྲ་རེད་འགྲོ་བ་ཤོག་དྲན། ང་རང་གི་ཆོས་དགེ་བ་སྣེ་གཅིག་སྒྲུབ་རྩིས་ཡན་ཆད་དེ་སེམས་ཅན་ཐམས་ཅད་སངས་རྒྱས་པའི་རྒྱུ་ཉིད་དུ་འགྱུར་བ་ཤོག་དྲན། བསྔོ་བ་སྨོན་ལམ་ཅི་ཤེས་གང་ཤེས་བྱས་ན་དེ་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ལ་སྐྱབས་འགྲོ་འདི་ལ་ད་ཕན་ཡོན་དང་བསོད་ནམས་དཔག་ཏུ་མེད་པ་བཤད་རྒྱུ་ཡོད་རེད་དེ། དུས་རེ་དུས་ཚོད་ཐུང་ཐུང་ཅིག་གི་ཐོག་ནས་བཤད་ཐུབ་ཀྱི་ཡོད་མ་རེད་དེ། ངས་ཁྱེད་ཚོ་ཁྱད་པར་འདྲ་ཤང་འདི་འདྲ་ཞིག་ཆོས་དགེ་བ་ལ་དགའ་སྡུག་སྤྲོ་གསུམ་འདྲ་བཟོ་འདོད་དུ་ཁ་རུ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཟེར་གི་བཟོ་ལྟ་བྱས་ནས་དེ་ནས་ཕར་བཤད་ཀྱིན་དེ་འདྲ་ཡིན། དེའི་བསམ་བློ་དེ་ཁྱེད་ཚོ་བཏང་ནས་ལག་ལེན་བསྟར་ཚར་ཐུབ་ཤོག་དུས་དེ་གི་ཁྱེད་ཚོ་བསམ་དོན་ཡིད་བཞིན་དུ་འགྲུབ་གི་རེ་བ་ཡོད། འོ་དེ་འདྲ་ཡིན་དུས་དེ་ལ་དེ་དེ་འདྲ་བྱས་ནས་ཁྱེད་ཚོ་བསམ་བློ་གཏོང་། སྐྱབས་འགྲོ་དྲན་སྐུལ་གསུམ་རེ་ཚར་ཉི་མ་རེ་ལ་བརྗེད་མ་བཞག་ནས་ཧྲི་ཡང་ཕབ་ཤོག་རེད། གོ་དེ། ཨོ་ཁ་ལེ། དེ་ཁྱེད་ཚོ་ཚང་མ་དེ་འདྲ་བྱས་བསྡད་དེ་ལྷ་བླ་མ་སྐུ་རང་དྲན་ཕ་མ་དྲིན་ལན་རང་དེ་གཞན་དེ་ཚང་མ་སྐྱབས་འགྲོ་གི་འགྲུབ་ཐུབ་རེད། དངོས་གནས་དྲང་གནས་འགྲུབ་ཐུབ་རེད། དེ་ནས་རྒྱ་གོ་གཅིག་ཆད་ཟེར་ནི་རེད། རྒྱ་གི་གོ་དེ་གཅིག་ཆད་འགྲོ་ཟིག་གི་ཉམས་ལེན་དེ་སྐྱབས་འགྲོ་ཡིན་ཟེར་ནི་རེད། རྒྱ་གོ་གཅིག་ཆད་སྐྱབས་འགྲོ་ཉམས་ལེན་ལ་ནན་ཏན་སྙིང་པོ་མཛད་དང་སྙིང་གཏམ་ཡིན་གསུངས། རྒན་གླང་རི་པ་གིས་གསུངས་རེད། དེ་ནས་གླང་རི་པ་ངག་དབང་ཕུན་ཚོགས་དེ་འདྲ་གསུངས་རེད། རྒྱ་གོ་གཅིག་ཆད་སྐྱབས་འགྲོ་ཉམས་ལེན་ལ་ནན་ཏན་སྙིང་པོ་མཛད་དང་སྙིང་གཏམ་ཡིན་གསུངས་ནི་རེད། འོ་དེ་འདྲ་རེད། དེ་དེ་ཚོ་སེམས་ལ་བཞུགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།